རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70་འཁོར་གྱི་ཡོད་པ་དང་སྦྲགས། དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། བོད་དང་ཡུ་གུར་བ། ཧོང་ཀོང་། ཐའེ་ཝན། ཀ་ཛི་སི་ཐན་བཅས་ཀྱི་མི་མང་ནས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་སོང་། Shame on liars! Shame on liars! རྒྱ་ནག་དམར་པོའི་གཞུང་བཙུགས་ནས་ལོ་ངོ་70་འཁོར་གྱི་ཡོད་ན་ཡང་། འདས་པའི་ལོ་ངོ་70་འདིའི་ནང་རྒྱ་ནག་དམར་ཤོག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཁག་གི་ནང་མི་གསོད་ཁྲག་སྦྱོར་དང་ཉེས་མེད་འཛིན་བཟུང་། བཙོན་འཇུག་དེ་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་བཏང་བཞིན་ཡོད་པ་རྣམས་འཛམ་གླིང་མི་མང་རྣམས་ལ་ཤེས་རྟོགས་དང་དྲན་གསོ་ཡོང་བའི་ཆེད། འདི་ག་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་དེ་རིང་གི་ལས་འགུལ་འདི་སྤེལ་ཡོད་པ་ཞིག་རེད་འདུག་ས་གནས་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་ཀྱིས་དེའི་ཐོག་འགྲེལ་བརྗོད་ཞུ་ཡ་ལ། ད་ད་རིང་ང་ཚོ་འདུག་སེ་ཚོགས་པ་ཁག་དགུ་ཞིག་གིས་མཉམ་རུབ་ཀྱི་ཐོག་ནས་སྐད་འབོད་བྱེད་ཀྱི་ཡོད་རེད། ད་ང་ཚོའི་གི་ད་འདིར་སྐད་འབོད་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་གི་ད་ཨིན་ཇི་སྐད་མ་སོང་ཌི་མན་ཌི་དེ་ཨ་ཅིག་མགྱོགས་ནས་མྱུར་དུ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་འོག་ལ་བཙན་འཛུལ་བྱེད་བཞིན་པའི་རྒྱལ་ཁབ་དེ་ཚོ་ལ་རང་བཙན་ཕར་སྤྲད་དགོས་ཡ་དང་། ད་ག་ནང་བཞིན་བཙན་འཛུལ་བྱེད་བཞིན་པའི་རྒྱལ་ཁབ་དེ་ཚོ་ནང་ལ་རང་དབང་དགོས་པ་དང་། ད་ག་ནང་བཞིན་ཆོས་དད་རང་མོས་མེད་པ་དེ་ཚོ་ལ་ཆོས་དད་རང་མོས། ད་ག་ནང་བཞིན་ད་ང་རང་ཚོའི་གི་སྐད་ཡིག་རེད། ད་ག་ནང་བཞིན་རིག་གཞུང་རེད། འདི་གས་ལ་ཨ་ཅིག་རྒྱ་ནག་དམར་པོའི་གཞུང་ནས་རྩིས་མེད་རྡོག་རོལ་བཏང་གི་ཡོད་པ་སོང་ཙང་། འདི་གས་ཚང་མ་ལ་མགྱོགས་ནས་མྱུར་དུ་མཚམས་འཇོག་དགོས་པ་དེ་འདྲའི་གི་ང་ཚོས་གི་ད་ད་རིང་ཞུ་གཏུག་བྱེད་ཀྱི་ཡོད་རེད། ཌི་མན་ཌི་བྱེད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ཀ་ཛི་སི་ཐན་རང་དབང་ལས་འགུལ་ཁང་གི་ཚོགས་མི་གྷ་ནི་ལགས་ཀྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་བ་བཞིན་ཁོང་གིས་གསུང་ཡ་ལ། Nowadays, Chinese government, they getting a lot of influence in Kazakhstan, a lot of power. རྒྱ་ནག་གཞུང་གིས་དབང་ཆ་བེད་སྤྱད་ནས་དཔལ་འབྱོར་གྱི་ཤུགས་རྐྱེན་མང་པོ་སྤྲད་ཀྱི་ཡོད་པ་དང་། རྒྱ་སྒོར་ཐེར་འབུམ་13་ལྷག་ཀ་ཛི་སི་ཐན་གཞུང་ནས་བུ་ལོན་ཆགས་ཡོད་པ་རེད། ད་ཆ་བུ་ལོན་འདི་དག་སྤྲད་མ་ཐུབ་པའི་རྐྱེན་གྱིས། ཀ་ཛི་སི་ཐན་ནང་དུ་ཡོད་པའི་སློབ་གྲྭ་ཁག་གི་ནང་རྒྱ་ཡིག་སློབ་ཁྲིད་འགོ་བཙུགས་ཡོད་པ་མ་ཟད། དེའི་དམིགས་ཡུལ་གཙོ་བོ་ནི་འབྱུང་འགྱུར་གྱི་ཀ་ཛི་སི་ཐན་གཞོན་སྐྱེས་རྣམས་རྒྱ་མི་རིགས་སུ་བསྒྱུར་རྒྱུའི་འཆར་གཞི་ཡོད་པ་བཞིན། ང་ཚོས་རྒྱ་ནག་གཞུང་གི་བྱ་སྤྱོད་འདིའི་ཐོག་མཐའ་གཅིག་ཏུ་ངོ་རྒོལ་བྱེད་བཞིན་ཡོད། Since the Tibetan uprising and the very ཇེ་ནི་ཝེང་ནི་ཐའེ་ཝན་བདག་བཟུང་རང་དབང་ལས་འགུལ་ཁང་གི་ཚོགས་མི་ཡིན་པ་དང་། འདི་ག་གསར་འགོད་པས་ཁོང་ལ་བཅར་འདྲི་ཞུས་པ་བཞིན་ཁོང་གིས་གསུང་ཡ་ལ། We stand here united. རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་70་འཁོར་གྱི་ཡོད་པ་བཞིན། དེ་རིང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཡོང་ནས་ངོ་རྒོལ་སྐད་འབོད་བྱེད་བཞིན་ཡོད་པ་དེ་གཙོ་བོ་ནི། རྒྱ་ནག་དམར་པོའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་ཡོད་པ་རྣམས། རྒྱལ་ཚོགས་ངོས་ནས་གནས་ཚུལ་འདིའི་ཐོག་ཐག་གཅོད་ཡོང་རྒྱུ་དང་། ལན་འདེབས་ངེས་པར་དུ་དགོས་ཡོད་པ་བཅས་ཡིན་ཞེས་གསུངས་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།